ཟིག་ནོ། ད་རིམ་པ་ཟིག་གསུམ་བཀར་བསྡད་དང་བཤད་མོ། དང་མོ་ཡིན་གྱི་ན། བུད་མེད་མང་ང་ཟིག་ག་མ་འོངས་པ་གི་ཁ་ཕྱོགས་ཟིག་འདི་སྟོན་ཡི་རྒྱུ་ཆེད་དུ། དགེ་རྒན་ན་ད་འདི་ན་འདི་མོ་བུད་མེད་གི་དགེ་རྒན་འདི་མོ་མང་ཟིག་ཡོད་ག་ན། འདིར་གི་རྒྱབ་སྐྱོར་ཟིག་ཡི་རྒྱུ་ཐུགས་ཁུར་ནང་ལ་གི་དོ་ཁུར་ཡི་རྒྱུ། ལྷག་པར་དུ་ད་མ་འོངས་པ་གི་ང་དང་ང་ལྟ་བུ་གི་བུད་མེད་མང་ཟིག་ཉམ་ཆུང་གི་བུད་མེད་མང་ཟིག་ག་རོགས་བསྡད་དང་ལམ་ལུགས་ཟིག་ཡག་པ་ཟིག་ཁྲིད་རྒྱུ་མཛུབ་སྟོན་ཟིག་ཡི་རྒྱུ། དེ་ངི་རེ་བ་དང་མོ་ཡིན། ད་གཉིས་པ་མོ་ཡིན་གྱི་ན། མགྱོགས་འཕྲིན་དྲ་ལམ་ཟེར་ན་ཆི་ཕ་ཆི་གཅིག་ལོག་གཅིག་ཟིག་ཡིན་པ་ཟེར་གོ་ནོ་དེ་ངོ་མ་ཡིན་ནི་རེད། ངི་ཆོ་ང་རང་གི་ཅིག་ཁོར་ཡུག་གཙང་མ་ཟིག་གི་ནང་སོང་ན་ཁྱོས་བྱ་བ་ཆི་ཟིག་གཉེར་དགོས་ཟེར་ན་ངས་མགྱོགས་འཕྲིན་སྟེང་ནས་ཚོང་རྒྱག་དགོས་ཟེར་རྒྱུ་ང་ངོ་ཚ་ནི་འདྲ་ཟིག་རེད། དེ་ཁོ་གི་ད་ཆི་ཟིག་དགོས་ཟེར་ན་འདི་ཡིན་གཅིག་མི་ཉན། འདི་གི་གནད་དོན་མང་ཟིག་ཐག་གཅོད་དགོས། ཐག་གཅོད་ཆི་གེ་དགོས་ཟེར་ན་འདི་ཐག་གཅོད་དགོས་ན་ད་ངེས་པར་དུ་ཚོང་ར་ཟིག་ག་གཙང་མ་ཟིག་འཛུགས་དགོས་གི། གཙང་མ་ཟིག་བཙུགས་བཏང་ན་ད་ད་གཟོད་ད། གཅིག་ལོག་གཅིག་གི་ཚོང་ར་དེ་ད་མེད་རང་བཞིན་གི་མེད་བཅུག་ནི་རེད་ད་ཁི་གེ། རྒྱ་ནང་自然就消失了ད་ཁི་ཆོ་དེ་ནི་རེད། ད་ཕམ་པར་འཇོག་གི་ན་ངེས་པར་དུ་དེ་ཁི་ལས་དགོས། དེ་ད་དགེ་རྒན་རྣམ་པ་གི་འདི་སྟེང་དེ་ཅིག་དོ་ཁུར་དང་ཐུགས་ཁུར་གནང་རྒྱུ་ངའི་རེ་བ་ཡིན། དེ་རིང་འདི་ནས་དགེ་རྒན་རྣམ་པ་གི་རང་རང་གི་ད་ལས་གཉེར་དགོས་ནོ་གི་བྱ་བ་འདི་ད་རང་མར་བཤད་བཏང་ཐ་ན་རང་གི་འདི་ནས་ངོ་སྤྲོད་ཟིག་ཡན་ས་ནི་ཟིག་ཡིད་དང་ཐ། འདི་བལྟས་ནས་ཡོང་ན་ར་ད་འུ་ཆོ་སྤྱིར་བཏང་གི་བུད་མེད་ག་ཡང་རང་གི་སྤྱིར་བཏང་ཟེར་ན་ཡང་རང་གི་སྤྱིར་བཏང་ཟིག་མིན་ནི་ཟིག་གི་གཏོང་རྒྱུ་དེ་རང་ཉིད་ཀྱི་ལག་ན་ཡོད་ནི་རེད། དཔེ་བཞག་ན་སྐྲ་རིང་རྒྱལ་མོ་གི་ཁ་བྱང་ལྟ་ཟིག་སྐྲ་རིང་རྒྱལ་མོ་ཟེར་གོ་ནོ་འདི་བུད་མེད་སྐྲ་རིང་ནོ་བུད་མེད་ཡིན་ནི་འདྲ་ཡང་བརྗེ་གོ་ནོ་རང་ཉིད་ཀྱི་བྱ་བ་རེད། ངེས་པར་དུ་བརྗེ་གོ་འུ་ཆོ། དེ་རིང་གི་ཚོགས་འདུ་འདི་དང་རྒྱུ་དེ་དང་འདི་ནས་འགོ་བརྩམས་ནས་ད་འུ་ཆོ་ཚང་མ་བརྗེ་གོ། ཐུན་མོང་གི་ཆ་རྐྱེན་ཡར་འཇུག་གོ། ཐུན་མོང་གི་ཆ་རྐྱེན་འདི་ཡར་འཇུག་རྒྱུ་ཆེད་དུ་འུ་ཆོ་ཚང་མ་གི་ཧྲ་ལ་ཡི་གོ།